ཧེ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་ཡང་བརྙན་ཐུང་པོ་ནི་ཅིག་བཟོས་ཡིན་ར། ང་དུས་ཚོད་རག་སོང་། ཨ་ནི་འོ་འདི་འདི་པ་ལ་འདི་ལ་འདི་བཟོས་པ་ལ་ཤོད་དུ་ཤོད་དུ་ལེགས་ར། ཁྱེད་རང་ཚོ་ད་མཐོང་བ་ད་ཧ་གོ་ཡི་གི་རེད། ག་ཚོད་སྐྱིད་སྡུག་ག་ཡི་ལ་ན་ཝིས་པར་ཅེ་ལེན་ཇི་བྱས་རེད་ར། ཨ་ནི་པ་ལ་ལ་འདི་ཐེངས་མ་དང་པོ་ཆགས་འོ་རེད་ར། པ་ལ་འདི་ཤེས་སྐད་ཚད་ག་རེ་བྱུང་མེད་ཡ། ཨ་ནི་ང་འདི་ཕོན་ནས་ནི་བརྙན་ཐུང་བཟོ་འོ་ར། ཨ་ནི་འོ་འདི་ང་རང་ལེབ་ཊོབ་ནས་ད་ཞེས་པར་ཨ་ནི་པ་ལ་ལ་འདི་བྱས་ཡིན་ར། ཀ་ནེག་བྱས་ཨ་ནི། པ་ར་རེད་པ་རེད། ངས་ཤེས་པར་གི་མ་ངས་ཤེས་བཏང་གི་ར་ད། བཏང་གི་རེད། ངས་ཁ་བཏང་མ་ད་པ་ལ་འདི་ནས་པར་གི་ར། ཨ་ནི་པ་ལ་ཁྱེད་རང་ངའི་སྐད་ཆ་ཁ་ལེགས་རེད་ལས་ད། ཚར་གསུམ་ཅང་བཟོས་ར། ཚར་གསུམ་ཅང་བཟོས་ཏེ་ཨ་ནི་ཚར་གསུམ་ནང་ལ་པ་ལ་ལབ་མ་ཚར་ན་ཁ་བྱས་འགྲོ་བ། དེ་ལིང་པོ་ཞིག་དང་ལིང་པོ་གཅིག་གཅིག་གཅིག་པ་ལ་ཁྱེད་རང་ཞིག་པ་ལ་ལབ་པ་ལ་ཁྱེད་རང་ནོར་ན་པ་ལ་ཁྱེད་རང་ལིང་པོ་དེ་ཅེ་ལ་ནི་ཞིག་བྱས་ར་ཟ། ཅི་རེད། ཨོ་ཙི། འོ་འདི་ལ་ཨ་ནི་གལ་སྲིད་ངའི་བརྙན་ཐུང་ལ་ཐེངས་མ་དང་པོ་གཟིགས་མཁན་ཡིན་ན་ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་ནི་ཀོ་མེན་ཊི་བྱེད་རོགས་གནང་ར། གལ་སྲིད་བརྙན་ཐུང་འདི་སྤྲོ་བོ་བྱུང་ན། ཡ་ཡ་ཨ་ནི་ཚར་ལྔ་བཙལ་ར། པ་ལ་ཚར་ལྔ་བཙལ་ར། ཨ་ནི་འདི་འདི་ང་ཚོ་བེག་གྲའུན་ཌི་ནོའི་སི་འདི་ཅིག་སྐྱེས་ཚོ་ར་ཨ་ནི་སྐུ་ཅིག་དགོངས་དག་ལན་ཡིན་ར། ཨོ་ཁེ་ད་ང་འདི་ས་འགོ་བཙལ་ཡིན་ད་ར། སྐམ་ཆུ་གོ། ཧིན་དི་སོང་ཞིག་གཏོང་བ་ད་པ་ལ་ལ། ཤེཊ། སྐམ་ཆུ་གོ་ཀ་ནེག་ཆགས་མི་འདུག་ཅི་ས་པ་ལ་ག་འདྲས་མེད་ད་ངས་ཞེས་པར་གྱུར་ད་ལོ། ཁྱེད་སྐད་ཀྱི་སྐད་དེ་ངས་ལན་རྒྱག་རོགས། ཨོ་ཨོ། སྐད་ཆེན་པོ་རུ་རྒྱག་མ་ད། སྐམ་ཆུ་གོ། ཁྱེད་གོ་ས། ཁྱེད་གོ་ད། ཅེ་མོ་མ་ཤ། ཁྱེད་ཆེ་ཆེ་ད། ཁྱེད་ཆེ་ད་མ་ཁྱེད་ཨམ་ཆོས་ཟེར་མོ་མོ་མོ། ཁ་ཅིག་ག་ད། ཁྱེད་རེ་ཁ་ཅིག་མ་པ་ལ་ལོ། མོ་མོ་མོ། ཨམ་ཆོས་མ། ཁ་ཅིག་མ་རེད་ཀ་མ་ཀ་མ་15་གི་རེད་ལབ་ས་མ། ཀ་མ་15་ཧོ་ཡ་ལེ། ད་གི་ལབ་པ་ལ་གི་ཀ་མ་རི་པར་པར་ལབ་པ་ལ་ཧ་ས། ངའི་པ་ལ་ལ་ག་རེ་ལབ་སྐམ་ཆུ་ག་ང་ཚོ་ཨ་ཕ་མེད། ཨ་ནི་དགོན་པ། ཚ་སུ་མ་རེད་པ་ད། པ་ལ་ཁྱོད་རང་སྐད་ཆ་སྐད་ད། ཁ་ཀུ་མ། No, no, no. ཨ་འདི་ད་ལ་ཅིག་ཀ་གྲོ་མ། ཀ་གྲོ་མ། ཀ། ཁ་ཚུ་མ། ནོར་ཚ་ནོར་ཚ་ཡོད། ཨ་རེ་ཁ་ཚུ་མ་ལ་ཚ། ཚ་ཚ་ཁ་ཚུ་མ་མ་རེད། མ་པི་མ་པི། ཁ་ཚུ་མ་ལ་ཚ་ནི། ན་མེད་ཀ་གྲོ་མ་རེད། ཀ་གྲོ་མ། ཡ་ད་འདི་ད་འདི་ད་ད་འདི་མི་ད་ཚ་ཚར་ང་ར་ཚར་ད་མི་ནི་ཅི་དོ་ལ་པ་ལ། ད་ཚར་གེམ་ཉོ་འདི་ག་ལེ་ལོ་ག་པ་ལ་ཀ་ང་སི་ན་ང་ཚེ་ར་ཉ་པ་ལ་ཚར་ལོར་ས་ནི་བུ་འདི་ཅི། ད་ཅི་རེད། ཉ་ཐིགས་པ་གཅིག་ཤོར། ཨོ་ཁེ། ད་ཉོ་འདི་གེམ་ཉོ་འདི་ར། ག་ལེ་ལོ་ག་ཤེ་ལི་དོ་པ་ལ། ཤེ་ལི་དོ། ཤེ་ལི་ད། ད་གེམ་ཉོ་འདི་ལི་དོ་ནི་བེ་ཤེ་ལི་དོ། ཤེ་ལི་བན་ཆིས། བན་ཆིས་སོ། གོ་གོ་པ་ལ་བན་ཆིས་སོ། ད་ལི་ད། ད་ཉོ་འདི་ག་ལེ་ལོ་ག་སེབ་ཙ། སེབ་ཙ། ད་ལེ་ད། ཁོང་ད་སྐད་ཆ། སེབ་ཙ། སེབ་ཙ། གཏམ་བཟང་། ཨོ་གཅིག་ཚ་ས། སེབ་ཙ། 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 ཤི་ན་སྐད་འདི་ཆེན་པོ་སྐད་ནི་ཁོང་འདུག་ལ་ད་ད་སེབ་ཙ། ཁོང་འདུག་སེབ་ཙ། སེབ་ཙ། ཙམ་ཙ། གི་ཙ་ཙ། སེབ་ཙ། ཙམ་ཙ། ཙ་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 ཙ། སེབ་ཙ་ལེ་སེབ་ཙ། སེབ་ཙ། ཆུན་ཙི་གི་མིང་དུ་སེབ་ཙ། ད་འདི་ད་གསུམ་པ་དེ་ད། ད་གསུམ་པ་ཞེ་ལུ་ད་པ་ལ་ཞེ་ལི་ད། ཞེ་ལིང་དོ། གོ་གོ་པ་ལ། ཞེ་ལིང་དོ། ཐ་ལི་ད། ཐ་ལི་འདི་ང་གུ་དོ། ད་གསུམ་པ་དེ་ག་ལེ་ལོ་ག་གེ་གེ། ད་ཚིག་གསུམ་པ་འདི་ད། པ་ལ་གྱོན་པ་ལ་ཚིག་མ་ཤེས་པ་ལ་གེམ་གོ་མ་ཤེས་པ་ལ། གེམ་གསུམ་པ་འདི་ད་འདི་ལ་གོ་གོ་རེད། ད་གེམ་གསུམ་པ་འདི་པ་ལ་སྐད་ཟེར། ཀྲོ་མ་ཀྲོ་ཀྲོ་མ་ཀྲོ། ཨོ་ཁེ་པ་ལ། གེམ་གསུམ་པ་འདི་ཧ་ལོ་ག་ཀྲོ་མ་ཀྲོ། ཀྲོ་མ་ཀྲོ། ཨོ། གསུམ་པ་འདི་སུ་འདི་སུ་འདི། ད་ཞེ་ད་ཚར་གཉིས་ལ་ཚར་གཉིས་པ་ལ་ཚར་གཉིས། ད་ཚར། ཁྱོད་ང་ཚོ་ཁྱོད་འདི་ད་གཉིས་ཡོད་ད་གཉིས། དགའ་ཟེར་ནི། ཨ་ཤེས་ད་ཉེ་ལོ། ཨ་ཁུ་སྟོན་པ། ཨ་ཁུ་སྟོན་པ། ཨོ་ཁེ། པཱ་ལགས། ཨ་ཁུ་སྟོན་པ། ཨ་ཁུ་སྟོན་པ། ཨ་ཁུ་ལག་པ། No, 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 ཅིག་ཚར་ད། སུ་མ་ཡིན་མ། ཨ་ཁུ་སྟོན་པ། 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 No, no, ཅིག་ཉིན་ཉིན་ནོ་ཅིག་ལ་ཅིག་ཨ་ཁུ་སྟོན་པ། ཨ་ཁུ་སྟོན་པ། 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 ཨ་ཁུ་ཐར་པ། ནོར་ཏུ་ནོར་ཏུ་ཚར་ཤེར་ད་འདི་ལ་ཅིག་ཡོད་རེད། ཉ། ཨ་ཁུ་ཐར་པ་ལ། ཨ་ཁུ་སྟོན་པ་ལས་ཨ་ཁུ་སྟོན་པ་ཨ་ཁུ་ཐར་པ་འགྲོ་ཧོ་དོ། ཨ་ཁུ་ཐར་པ་ཧོ་དོ། ཨ་ཁུ་སྟོན་པ་སེ། ཨ་ཁུ་སྟོན་པ་ཧོ་མ། ཨོ་ཁེ། ད་ལ་སི་ཊི་ད་ལ་སི་ཊི་ཅིག་ལ་སི་ནེག་སི་ཊི་པཱ་ལགས་ཁྱོད་རང་ང་ལ་ཐག་ས། པཱ་ལགས་ཚིག་མང་པོ་ཆུང་ངུ་འདྲ་ལབ་མ་རེད། ངས་ཚིག་གཅིག་གཉིས་མ་ལབ་ཡིན། ཚིག་གཅིག་གཉིས་འགྲོ་འདྲ། ངས་ལེ་ལོ་ལ་ས་ཊོ་མ་ཊོ་ཀ་ཊོ་མ་ཊོ་ལེ་ལོ་ལ་ས། ཁྱེད་ཀྱི་ཧུ་ད། ད་ལ་སི་ཊི་པཱ་ལགས་ལ་སི་ཊི་ཁ་ལ་ལོ་ག་སྒོར་སྐྱོང་། སྒོར་སྐྱོང་། ཨོ་ཁེ། སྒོར་སྐྱོང་། སྒོར་སྐྱོང་། སྒོར་ཏོ། ནོ་ནོ་ཅིག་ཚ་སྟ། ཏོ་ཏོ་ལི་སྟ་ལིས། སྒོར་སྐྱོང་། འུར་ཏོ། གཉིས་སུ། ལ་སི་ལ་སི། སྒོར་སྐྱོང་། སྒོར་སྐྱོང་། གོ་ཏོ། ནོར་ཚ་སོ་པཱ་ལགས་སྐད་ཆུང་པོ་གོ་ར། པཱ་ལགས་སྐད་ཆུང་པོ་གོ་ར་འོ་དེ་ཡ་སྐད་ཚ་དྲན་འདུག་སྒོར་སྐྱོང་ལས་སྒོར་སྐྱོང་། ཡ་ད་འདི་ལས་འབུ་ཅིག་གམ། གམ། ཚ་དེ་རེད། ཡ་ཡ་ད་ཡ་ང་ཨམ་ཆི་ཡ་མ་ཆེ་ང་མེ། ཡ། ད་པཱ་ལགས་པཱ་ལགས་དེ་སྐར་མ་སྐར་མ་ཏིས་ནོ་གོ་མ་སྐར་མ་4་གོ་མ་སི་པཱ་ལགས་ཡ། ད་ང་ད་ད་ངས་ང་ར་པར་གོ་ར་ནི་པཱ་ལགས་ཁྱོད་ར་ང་ད་ཁ་ལ་པ། པཱ་ལགས་ཁྱོད་ང་ཚིག་ལ། ངས་ང་ཤེས་ཤེས་མ་ཉན། པཱ་ལགས་ལས་ཀྱི་ཤི་ཚེ་ཡི་མ་ཤེས་འགྲོ་རེད་ད། ང་ཤེས་བཞིན་པ་ལ་སྐད་ཆེན་པོ་གྱོང་། པཱ་ལགས་ཁྱོད་ཚིག་ང་ག་རེ་ལན་འགྲོ་གོ། ཡ་ཚིག་ལ། ཤེས་ཡིན་གི་དེ་བས། ཤེས་ཡིན་གི་དེ། ཡིན་གི་ཡིན་གི་ཙི་མ་ཤེས་ཡིན་ང་པཱ་ལགས་ཡག་ལ་ཐུབ། ཨིས་ཀ་པར་ཁུ་སོང་། ལི་ད། ལི་ད། ཤེས་ང་སྐད་ཆེ་འདི་སྐད་ཆུང་། མ་རུ་ཤི་བའི་མགོན་ཆེ་བ་ཤིན་ས་པཱ་ལགས་ཨོ་ཀེ་ཨོ་ཀེ་ཕར་ལ། གཞན་པ་ཚེ་ཉི་མ། ཡ་ད་ཡིས་ད་ཧུ་ད། ཁ་ཅིག་གཅིག་མ་ད་ངས་མ་རོ་འདི་རེད་པཱ་ལགས་ཚེ། ད་ཞེ་གཅིག་པོ་གཅིག་ཡང་ད་ཡང་ད་པཱ་ལགས་ད། ཉ། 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 ད་ག་ལོ། ལ་ད། ཁ་འདི་ད་ད་བ་ར་ས་ལ། ལ་ད་ལ་ད། རྒྱབ་ཁྲོད་ལ་མ་གཏོང་ད་ད་ང་དང་། རྒྱབ་ཁྲོད་ལ་རེད། ལ་ད། ལ་ད་ང་ཞེ་ཨམ་ཆི་ཟེར་འདུག་པཱ་ལགས་ལ་ད། ཟེར་དེ། ལ་ད་ཤེས་ཤེས་རེད་ལ་པཱ་ལགས་ལ་ད། གང་དང་ལན། ཁ་ལན་ཅིམ་ཅི་ལང་མ་དེ་ནས་ལབ་དེ་ནས་ལབ་ཐ་རིང་པོ་ལབ། ཁ་ལོ་སྐད་རྒྱན་ལོག་རེད། ད་ལང་མ་ང་ལབ་ད་རེད་ང་ལབ་ཚིག་ཁ་ལ་ལབ་ཧོ། དེ་ལ་འགྲིག་རེད། ཨོ་ལ། དོབ་དོབ་ཀྱ། གྲོགས་པོ་བཤད་གྲོགས་པོ་བཤད་ད་གྲོགས་པོ་བཤད་ཨ་ནི། དོམ་དོམ་ད། ཡིན་ཅེ། པཱ་ལགས་རྫུན་མ་འདི་ལབ་མ་ལབ་པས་དངུལ་ལབ་པས། ཁ་ལ། ལབ་ད། གསུམ་ཆ་ད། གོན་གཅིག་ལ་ད། གསུམ་གསུམ་བརྒྱད། བསོད་ནམས་སྟོབས་རྒྱལ་ལ། ཅེག་ཆེ། ཉ། ས། ཉོ་དེ། ད་དང་པོ་ས་ས་ད་ཉོ་ལང་ར། མོ་མོ་ཙམ་གྱིས། མོ་མོ་ཙམ་གྱིས། པཱ་ལགས་ཨ་མ་མིང་ལ་སོ། ཡང་ས་གསུམ་པ་འདི། གསུམ་པ། ཕ་སི་དེ་ཨ་ཁྱོད་ཚུ་ཚུ་ཨ་ངའི་ཨམ་ཆི་སྐད་ཆ་ཉིང་ད་ཁྱོད་ཅང་པོ་ད་ཁྱོད། ཉིང་མེད་ཉིང་མེད། ཧ། གཅིག་བྱས། ཁ་ཁོ་ཞིག་ལ་མ། ཨ་ཙམ་གྱིས། གཅིག་བྱས། རྒྱན་རྩེ། གཉིས་བྱས། གཉིས་བྱས། སེང་སོ། གསུམ་ས་ས། བསྟན་ཚེ་རིང་ལེ། བསྟན་ཚེ་རིང་། ཧ་གོ་སེ། སུའི་བུ་མིང་རེད། རྒྱན་གཉིས་ཚ་ས། གཉིས་ཚ་ས་ད་དེ་གསུམ་ལ། གསུམ་ཚ་ས། གསུམ་ག་ར། དང་པོ་བསོད་ནམས་སྟོབས་རྒྱལ་ཚ་ས། ཨ་ལ་ཡོ་ཚོམ་གྱི་ཨ་ལ་ཡོ་ད་དེ་ལ་སྙན་ལ། གཉིས་ར། བློ་བཟང་རྡོ་རྗེ། གོ་སྐ་ཅ། གཅིག་ཚ་ས། བློ་བཟང་རྡོ་རྗེ། བློ་བཟང་ངན་ཟི། གཉིས་བྱས། ཀོབ་བཟང་བློ་བཟང་། བློ་བཟང་རྡོ་རྗེ་ལས། རྣམ་འགྱུར་མ་ཁྱོ་ག་མིང་བློ་བཟང་རྡོ་རྗེ་ལས། རྒན་བློ་བཟང་རྡོ་རྗེ་ལས། ད་དེ་ས། ད་ཚེ་ས། ད་ང་ཚང་མ་ཤོར་ཅིག་ཤོར་མ། པཱ་ལགས་ཁྱོད་རང་སྐད་ཆ་ཡག་པོ་བྱས་ལེ། ངས་སྐད་ཆ་ག་འདྲ་སྐད་ཆེན་པོ་རྒྱབ་སོང་། སྐད་ཆེན་པོ་རྒྱག་མི་འདུག་གས། ཚུར་ཤོག་དེ་སྐད་ན་ཐུང་མི་འདུག་ཨམ་ཅོག་ན་ཁོ་རྒྱག་ར་ཁྱེད་ལེན། འདི་རྒྱབ་ད་ངའི་སྐད་ཆ་ག་འདྲ་འདུག་མཚམས་ཀྱི་སྒྲོལ་མ། མཁའ་འགྲོ་མ། མཁའ་འགྲོ་མ་ལས་ད་པཱ་ལགས་ག་ལས་ད། ཧང་ཧའོ། ད་ལགས་ད་ལབ་སོང་ཤེས་པར། ལགས་སོང་རེད། ད་ལབ། ལགས་ཁ་ལོང་ད་ལགས་ཁ་ལོང་ང་ད་སུ་མིང་ལ་མིང་ཞིག་ལས། མཁའ་མོ་སྒྲོལ་མ། མཁའ་མོ་སྒྲོལ་མ། ཨམ་ཅོག་ཡག་པོ་ཞིག་བཅུག་སོང་པ། མཁའ་མོ་སྒྲོལ་མ། མ་རབས་ཚ་པས་མ་རབས་སྐད་འདི་ཚ་སོང་པ་ལ། མ་རབས་སྐད་ཆེ་ཆེ། ང་ལ་སྐད་ཆེ་པ་ལ་འདི་ད་ང་སྐད་ཆེ་ཤོས་ད་ཡིན་པ་དེ་སྐད་ཆེ་ཤོས་དེ་སྐད་ཆེ་ཤོས་དེ། ད་ལྟ་ཤི་ནི་མ་རེད། ཨུ་ནོར་ང་སྐད་ཆེ་ཤོས་དེ་ང་པ་ལ། ང་ཤི་འདུག་ང་ལ་གོ་གོ་ཡོད་འདུག་ང་རྫུན་མ་བཤད་ཆོག་ག་ལ་པ་ལ་རྫུན་མ། ད་འདི་ས། ད་འདི་ས་དེ་ཐུགས་རྗེ་ཆེ་གནང་། ཨ་ནི་འདི་ཤོད་འདི་ས་ཤོད། པ་ལགས་ཀྱིས་ཨོ་ནོ་ཁོ་རང་པ་ལགས་དང་རང་ཕན་རྒྱ་ལ་ཚང་མའི་ནང་མི་ཚང་མ་ཡིས་ཨོ་ནོ་ཁོ་རང་ཡུ་ཊུབ་ལ་ཨོ་ནོ་ཁོ་རང་དཔེ་སཔོར་ཊི་བྱེད་འདུག་ར། ཨ་ནི་ད་འདི་ད་ཡོང་གི་བསྡད་པའི་གི་ཏ་རིག་21ལ་ཨ་ནི་ངས་ཅིག་གི་ད་ཡུ་ཊུབ་གི་གླ་ཆ་གསུམ་པ་འདི་རག་འོ་རེད། ཨ་ནི་འོ་འདི་པ་ལགས་འདི་སྤྲད་ད་འོ་འདི་ནས་འདི་ཞིག་སྤྲད་ད། འདི་ཞིག་ཡ་ཡ། འདི་ཞིག་ཆ་ག་ཡ་ཞེ་པ་དང་སྤྲད་འོ་ར་ཡ། འདི་ས་སྤྲད་འོ་ར་ཡ། ཡ་ཡ། ཨ་ནི་ངེད་ཀྱི་འདུག་ཙམ་བྱས་ཡིན། ཨ་ནི་རྗེས་མ་ཡིན་དུས་ན་མཇལ་ཡོང་། བའི། པ་ལ་བའི་ལ་ཚང་མ་ལ་ལྕགས་པོ་ཆི། ཚང་མ་ལ་བའི་བའི། Thank you for watching and subscribe to my channel. Bye.